ཡོངས་རྫོགས་ཤ་བཀྲ་ཤིས་བདེ་ལེགས། ད་ཞིག་ང་ཡི་ཆུ་མིག་བརྒྱ་རྩ་འགྲེལ་བཤད་དེ་ཞུས་ན་བསམ། ཆུ་མིག་བརྒྱ་རྩ། ཁ་ན་ཡིག་གསུམ་ནོ་ཡ། ཨིད་ནེ་ང་ང་དང་རྟ་དབང་ཤོག་ག་ནོ་ཆུ་མིག་བརྒྱ་རྩ་ཅིག་འགྲེལ་བཤད་ཡག་གན་ཀོན་ལ་དེ་ནི། ཨེ་ཅིག་གི་ཡིན། ད་ཆུ་མིག་བརྒྱ་རྩ་ཁ་གཡར་ནོ་ཉའོ་ཅིག་ནེ་པཱལ་ནེ་ང་ཆུ་མིག་བརྒྱ་རྩ་དེ། ཨེ་ཅིག་རྟ་དབང་ག་ཆུ་མིག་བརྒྱ་རྩ་དེ། ཨེ་ཅིག་མེ་ནོ་ཏའོ་ཧི་མ་ལ་ཡ་ནེ་ང་ཆུ་མིག་བྱང་ཆུབ་ཉའོ་ཡོད་གསུམ་ནོ་ཡ། ད་ནེ་པཱལ་ནེ་ད་རིམ་པ་བཞིན་དུ་མདོར་བསྡུས་དུས་དེ་ཡ་ཞུས་སུ་ཡིན་ན། ནེ་པཱལ་ནེ་ང་ནོ་ཆུ་མིག་བརྒྱ་རྩ་ཅིག་ཆ་བེ་ཏང་སེ་སི་ཤར་དུ་ལ་ཉིན་མུག་ཏི་ནཱཐ། མུག་ཏི་ནཱཐ་ཉའོ་ཅིག་མུག་ཏི་ཐར་པ། ནཱཐ་ཉའོ་ཅིག་ལྷ། རྒྱུ་མཚན་ཟིན་ཉིན་དུ་ལ་ཉིན་ན་ཨི་ཅི་དོན་དག་ཅིག་ཨིད་ནེ་རྗེ་ཚེ་ཐོང་ལུས་ཆུ་ཨོ་ཡ་ཨོ་ཡིན་ན། ཅིག་ཐར་པ་ནིང་ལྷ་གོ་འཕང་ཉའོ་ཅིག་ཐོབ་ཐོབ་ཉེ་ཨོ་ཡིན་ད། ཨེ་ཅིག་ཨོ་ཐོ་ད་ལྟ་ལྷ་ཁང་ཨོ་ཡིན་ནོ་ཡ། ལྷ་ཁང་ནེ་ང་གཙོ་བོ་ཅིག་སིག་ལྷ་ཁང་ལོ་ཉིན། བིཤ་ནུ་ཉའོ། ཧིན་དུ་ལྷ་ཁང་ཡིན། བིཤ་ནུ་ཉའོ་ཅིག་ཁྱབ་འཇུག་ཉེ་དུ་མུ་རེ། ཁྱབ་འཇུག་ནེ་ནིང་ཁྱབ་འཇུག་ལྷ་ཁང་ཨོ་ཡི་ཙི་ཙི་ཡ་བེ་དང་གང་མིན་ཙི་ཡི་ཙ་ཐེ་མོ་ཨོ་ཡི་ཙི་དུམ་ཨི་ཅིག་སྲིད་བློན་མོ་དི་2020ལོ་ག་འོ་དོ་ཕེབས་གང་མི་ཚེ་གནས་འོ་ཡ་གཅིག་གི་གནས་ནང་རྗེ་སྐད་ར་ཐེ་མོ་འོ་ཡ་གི་ཡིན་ནོ། ད་ཨི་ཅི་མུག་ཏི་ནཱཐ་ཆུ་མིག་བརྒྱ་རྩ་ཉའོ་ཅིག་ང་དང་ནང་པ་སེ་ག་ཡ་ཙི་དུ་ལོ་ཉིན་ཨི་ཅ། ན་དུས་རབས་བརྒྱད་པ་ནས་སློབ་དཔོན་རིན་པོ་ཆེ་གཅིག་ཞལ་བཞུགས་དང་གང་ཆེ་འོ་དོ་སློབ་དཔོན་རིན་པོ་ཆེ་པའི་ནང་ཕེབས་སྒྲུབ་པ་ཉམས་ལེན་གནང་ཡ། ཨི་ཅིག་ཨི་ཅི་ནང་པ་ནས་ག་ཅི་ཉེ་ལབ་གནང་བ་ཡིན་ཉེ་ཡ། འོ་ཡ་ཤ་དུམ་ན། ཨི་ཅིག་བཞུགས་དུས་རབས་18་ནིང་སྤྱི་འཐུས་ཀྱི་སྐབས་ཆེ། འོ་དོ་ང་དང་ནང་པ་ཨན་དེ་སུ་ཨི་ཅིག་ཨན་ཅིག་གི་གནས་ནང་མཚན་ཡ་ད་ཡ་འོ་ཡ་ཅིག་སྤྱན་རས་གཟིགས་སྐུ་དེ་ནིང་བིཤ་ནུ། ཁྱབ་འཇུག་སྐུ་དེ་འོ་ཡ་བཞེངས། བཞེངས་མ་ཟད་བཞུགས་རབ་གནས་ནིང་སྦྱིན་བདག་ནང་ཅིག་ནེ་པ་ལི་གེམ་སེ་འོ་ཡ་ནའོ་ལོ་རྒྱུས་ནོ། ཨི་ཅིག་དེ་འགྲེལ་བཤད་ཐིག་ག་འོ་ཐོ་ཆུ་མིག་བརྒྱ་རྩ་ངན་ནི་ཟས་ཉེ་བ་ལོ་ཉིན། ཚིག་གཞུང་མེད་ཅིག་ཚིག་མིག་ཅིག་ཐིག་ཡ་ཨི་ཅིག་བཞུགས་དགོན་པ་ལྷ་ཁང་རེད་ཅེ། ཚིག་མོ་འོ་ཡ་ང་དང་གླང་གོ་ཅོ་ཡ། རྒྱ་ནི་བརྒྱད་འོ་ཡ་ནོ་ཧུ་ཉགས་ཨི་ཅིག་སི་མཚོན་དུ་ལ་ཉེ་གྲུབ་ཆེན་བརྒྱད་ཅུ་གནས་འོ་ཡ་མཚོན་དུ་ལ་ཉེ་འགྲེལ་བཤད། ཡ་ཁན་དེ་ནི་འུ་རེ་ཡིད་ནང་དེ་ཁུངས་ལྡན་ལོ་རྒྱུས་དེ་འདི་བ་ཡ་མ་ཀན་ལོ་འོ་ཡ་འགྲེལ་བཤད་གནང་མཁན་དེ་ནི། ད་གཉིས་པ་ཅིག་ནེ་པཱལ་ནེ་ང་ནོ་ཧི་མ་ལ་ཡའི་ནེ་པཱལ་ནེ་ང་ནོ་ཅིག་ཆུ་མིག་བྱང་ཆུབ་ཉེ་བོ་ཅིག་དེ། ཆུ་མིག་བྱང་ཆུབ་ཅིག་སློབ་དཔོན་རིན་པོ་ཆེ་གི་བར་ཆད་ལམ་སེལ་ནེ་ང་བྱུང་དུམ། ག་ཡེ་ནོ་ལོ་ཉེ་ནེ་སློབ་དཔོན་རིན་པོ་ཆེ་ནེ་ང་རྒྱ་གར་བོད་ཀྱི་ས་མཚམས་སུ་བྱིན་གྱིས་རློབས་ནས་གཤེགས་པའི་ཚེ། ཆུ་མིག་བྱང་ཆུབ་བདུད་རྩི་ཡིས། དེ་ལྡན་དེ་ཡི་གནས་མཆོག་ཏུ་ཉེ། ཨོམ་དེ་ད་ཚིག་དེ་ནོ། ཨི་ཅིག་གི་ནེ་ང་ཆུ་མིག་བྱང་ཆུབ་ཉེ་བ་ཅིག་བྱུང་། ཨི་ཅེ་ན་སློབ་དཔོན་རིན་པོ་ཆེ་ད་རྒྱ་གར་ཐོར་ཉེ་ནེ་འདྲ་བལ་ཡུལ་ཐོར་ཉེ་ནེ་འདྲ་རྒྱ་བོད་ག་ཐོར་ཕེབས་པ་ལས་ཅིག་ཨི་ཅེ་ད་ཆུ་མིག་བྱང་ཆུབ་ཉེ་བ་ཅིག་ཨི་ཅེ་ད་ཚིག་མིག་དེ་འོ་ཡ་ནོ་ཡ། ཨོ་ཙོ་ཨེ་གྲུབ་པ་ཉམས་ལེན་ཡ་ཞུ་ཨི་ཅིག་ལྷ་སྲིན་མང་པོ་དམ་གུ་རུ་ཐ་ཡི་དམ་བཏགས་ཡ་འོ་ཡ་ཡ་འོ་ཉགས། ད་གནས་ཅིག་མེང་པླུས་བཏབ་ནི་མེང་ང་ཡི་ཅིག་དམ་བཅའ་འོ་ཡ་ཞུ་སུ་ཡིན། ད་གཙོ་ཆེན་ད་བཤད་དགོས་སུ་ཅིག་གཟིགས་སྐོར་བཤད་དུ་ལ་ཉིན་ང་དང་རྟ་དབང་ནིང་བོད་ས་མཚམས་མ་ནོ་ང་ཡི་ཅིག་རྟ་དབང་ནས་ཡང་ནོ་ཆུ་མིག་བརྒྱ་རྩ་ཅིག་དེ་ཡིན། ད་ཆུ་མིག་བརྒྱ་རྩ་ཅིག་ནག་ད་ང་ཡི་ཅིག་བྱུང་རབས་དེ་བཤད་དུ་མར་ཞུས་སུ་ཡིན་ན། ན་དུས་རབས་བརྒྱད་པ་ནས་ང་སློབ་དཔོན་རིན་པོ་ཆེ་ད་འཛམ་བུ་གླིང་ང་ཞལ་བཞུགས་དང་གང་ཆེ། ང་དང་མོ་ན་མར་ཕེབས། བོད་ག་ཡ་ཕེབས། ཨི་ཅིག་བོད་སྐོར་ར་ཡ་མོ་ན་མར་ཕེབས་པ་ལས། ཨི་ཅིག་ས་མཚམས་ཆུ་མིག་བརྒྱ་ད་ལྟ་ཆུ་མིག་བརྒྱ་རྩ་ནོ་གི་ས་མཚམས་ཡར་མར་ཕེབས་པ་ལས། ཨི་ཅིག་ཨོ་ཙོ་མེ་ན་གྲུབ་པ་ཉམས་ལེན་ཡ་གནང་བཞུགས་མཁན། ཨི་ཅིག་བོན་པོ་བླ་མ་དེ་ནོམ་ཉགས། ཨི་བོན་པོ་བླ་མ་ནིང་སློབ་དཔོན་རིན་པོ་ཆེ་ནས་ཡོ་ཡ་ཕྲེ་ཀྱ། གཅིག་བོན་པོ་བླ་མ་སེ་གཅིག་ད་བེ་ནང་རྒྱུད་ག་ནོ་རྟོགས་པ་ཅི་ཏོ་ཡ་ཤོང་ཡོད་ཁོ་སློབ་དཔོན་རིན་པོ་ཆེ་ཧ་ལམ་ཚེ་དྲན་རྩེ་ཐབས་དེ་ཡག་གོ་ཆོད་ནས་འགྲན་བསྡུར་ཐབས་དེ་ཨི་ཡག་པོ་ལས་བི་ཡི་གཅིག་ད་གྲུབ་རྟགས་སི་ཤོང་ལོ་ཉེ་ནི་ཨི་རེ་ཅིག་ག་ནོ་ཨི་རེ་ཅིག་ཉིན་ད་ལྟ་ཆུ་མིག་བརྒྱ་རྩ་རྒྱབ་ཤོག་ག་ནོ་ཉེ་ཨོ་ཡ་གནང་ནི་མི་འོ་རེ། བི་ལབ་ཨོ་ཡ་སྟོན་ཉེ་ཅིག་ལབ་ཨོ་ཡ་ག་ཅེ་གུ་རུ་ཤོག་ག་ཡ་ཅིག་ང་དང་རུས་ཤེང་ཅིག་ཐོར་ཚོར་ཨོ་ཡ་གུ་རུ་དེ་ཡོད་དེ་ལ་མར་ཨོ་ཡ་ལབ་ཅིག་མར་གུ་རུ་ཡིན་ན་རུས་ཤེང་ཅིག་མར་ས་ག་གུ་རུ་ཐོད་ག་ཨོ་ཡ་གུ་རུ་པ་ལས་དེ་ཤེང་ཅིག་དེ་ཐོད་ག་ཨོ་ཡ་གུ་རུ་ཨུམ་ཏིན་དུ་བི་གྲུབ་རྟགས་དེ་ཤོང་ནང་ཉགས། བོན་པོ་བླ་མ་ཅིག་གིས་ཨི་ཤོང་ནང་པ་ལས་ཅིག་སློབ་དཔོན་རིན་པོ་ཆེ་སེ་ བེ་ན་ལ་ག་བེ་ན་ཆ་ག་ནོ་ཕྲེ་ང་། ཕྲེ་ང་ཅིག་ཨོ་ཡེ་མར་ཆོད་རྒྱ་ཅིག་ཨི་ཕྲ་ལོག་ག་ཡ་ར་གྱོར་དོང་ཉག་སུ་གྱོར་དོང་པ་ལས་ཨི་ཅིག་མར་ཚི་ཨོ་ཡེ་ཤོང་ཨོ་རྒྱ་ར་སུམ་ཉག་སུ་ཨི་ཅིག་ད་ལྟ་ཚི་ཅིག་ཚི་མར་ཤོང་ཨི་ཅིག་མར་རྒྱ་ནི་འགེད་ཨོ་ཡེ་ཤབ་ཡ་ནོ་ཉག་སུ་ང་དང་འགྲེལ་བཤད་ཨོ་ཡེ་གནང་དུ་ད་ཨི་ཅིག་གི་ཆུ་མིག་རྒྱལ་ས་ད་ལྟ་རྟ་དབང་ནོ་ཆུ་མིག་རྒྱལ་ས་ཅིག་ག་ཡེ་ཤོང་ངོ་ལོ་ག་ཡེ་ལོ་ཉིན་འགྲེལ་བཤད་ཅིག་ཨོ་དེ་ང་དང་ད་མོན་པ་ནང་ས་ཀན་གོ་སུ་ག་དེ་སེ་ཉིན་ཨི་གནས་ཅིག་ང་དང་གནས་འགྲེལ་བཤད་ཅིག་ང་དང་ས་ཡག་ཀན་གོ་སུ་ཅིག་གི་ཨི་ཅིག་ད་ཨི་ཅིག་གནས་ཅིག་ནོ་ཨི་ཅིག་རེ་ཅིག་མ་ར་བ་ཅིག་ག་ཅིག་ཆུ་འཛིན་ཆུ་འཛིན་ཁ་ནའི་ནའི་ལུ་དེ་ནོ་ཉེ་བ་ཡ་ནང་དུ་རུ་རེ་ཨི་ཆུ་འཛིན་ནས་ཨོ་ཡེ་ཚི་ནས་ང་བང་ཨོ་ཡེ་ཡག་གོ་ཡིན་ན། ཅིག་གེ་སི་ཊིག་ག་ཕན་ཐོགས་ཐེམ་ནོ་ཉེ་བ་ཡེ་ཤ་དུ་ཡིན་ནས་ཆ་རམ་དེ་མ་ར་ཅོ་ག་ནོ་ཆོ་ནས། ད་ཡི་གཙོ་ཆེན་ཅིག་ད་ང་དང་ཐོ་རོ་ཚོ་རོ་ཡ། དྲ་རྒྱ་ནང་ཅིག་ག་ནེཊ་ནང་ཅིག་ག་ཚེ་ཡུ་ཡིན་ན། ཨིང་ལིཤ་ནང་མ་གཏོགས་བོད་ཡིག་ནང་གཙང་མ་དེ་རོ་མོ་ནོ། ཅིག་ཆུ་མིག་རྒྱ་ཚ་THSAGYATSA ཉེ་ཨོ་ཡེ་བྲིས་ཐོང་པ་ལས། ནེ་པ་ལི་ཀྱི་ཆུ་མིག་རྒྱ་ཚ་ཅིག་གཞུང་འགྲེལ་བཤད་ཨོ་ཡེ་དེ་གཞུང་དུར་ཨི་ཅི་མེ་ནོ་ཆུ་མིག་རྒྱ་ཚ་ཉེ་GYATSE རྒྱ་ཚ་ཉེ་ཨོ་ཡེ་བྲིས་གོ་ཡིན་ན་ཨི་ཅིག་ང་དང་ད་ལྟ་རྟ་དབང་པ་ནང་སེ་ཨོ་ཡེ་གཞུང་ངོ་དེའི་ནང་དུར་འགྲེལ་བཤད་ཧ་ལམ་ཧ་ལམ་ནིང་ཨི་ཅི་པར་ནང་གཞུང་དུར་ཨོ་རེ་ཨི་ཅིག་གི་འགྲེལ་བཤད་ཁ་གསལ་ཅིག་ད་ཨོམ་དེ་འདི་ནི་ཨི་ཅིག་ང་དང་སེ་ཀན་གོ་སུ་ནིང་གཙོ་ཆེན་ཧ་ལམ་ཕེ་མོ་སི་གི་ཡོད་ཅིག་2020་2020་ལོ་ག་ང་དང་CM ས་པད་མ་མཁའ་འགྲོ་ལ་ཨོ་ཡོ་ཕེབས་ཨི་ཅིག་གི་བེ་ནང་སེ་སློབ་དཔོན་རིན་པོ་ཆེ་སྐུ་ཨོ་ཡེ་སྦྱིན་བདག་གནང་། ཨི་ཅིག་ཨོ་གནས་ཅིག་ད་ལམ་འདི་རབ་གནས་བླ་མ་ནང་ཡར་གདན་འདྲེན་ཞུས། སྟོང་ཁམས་ནིང་བླ་མ་གདན་ཞུ་ཡོར་དེ་ཨོ་ཡེ་གདན་འདྲེན་ཞུས་ཨོ་ཡེ་ཡ་ཡ་ད་ཤི་ནོ་གནས་ཅིག་ད་ལམ་དེ་ཕེ་མོ་སི་ཨོ་ཡེ་གི་ཕེ་མོ་སི་ཉིན་ན་སྐད་གྲགས་ཨོ་སྙན་གྲགས་ཅན་ཅིག་བྱུང་སོང་ནོ། ཨི་ཅིག་ཨི་ཅིག་ཀན་གོ་སུ་ནིང་ད་ལྟ་ང་ཨི་ཅིག་ནས་མར་པར་ཨོ་ཡེ་པོ་ཏོ་ནོ་ཨི་པར་བ་ཅིག་མང་ཤོས་ཅིག་ཕེ་སི་བུག་གདོང་དེབ་ངོ་དེབ་ནས་ང་མར་ཨོ་ཡེ། མང་ཤོས་ཅིག་CM ཨིད་ནས་མར་ཐབས་དེ་ནས་CM ཕེ་སི་བུག་མར་ཨོ་ཡེ་ཌའུན་ལོཌ་ཡ་ཡ། ཨོ་ཚོ་ཧ་ལམ་དེ་ད་ང་དང་མོན་པ་ནང་སེ་ཀན་ཏེ་ཡུ་དེ་ར་ན་རང་གནས་ཅིག་རང་སེ་ཀན་ཏེ་ཡུ་ནིང་ད་ཡག་ཡག་ཏེ་ཡུ་དེ་ར་ན་ཁ་དེམ་ལ་དེ་ཡིན་བསམ་ཡ་ངའི་ཨོ་ཡེ་ང་བི་ཌིའོ་ཅིག་བཅོས་ཡ་བར་ཐོར་ཚོར་ཨོ་ཡེ་མཐོང་དུར། བཀའ་དྲིན་ཆེ་ཡོ་རུ་ཞུ་གི་མ་ནོ། ཅིག་ཐུགས་སྣང་གནང་བ་གནང་ཤག་བཀའ་དྲིན་ཆེ་ཉེ།